ཁམས་བཟང་། དེ་རིང་ངས་ཁྱེད་རྣམ་པ་ལ་སྐད་ཆ་ཁ་ཤས་བཤད་འདོད་སོང་། ཅི་རེད་ཟེར་ན། ཁ་སང་ཁ་ཉིན་ང་རང་མཐོ་སྒང་བུད་མེད་ཀྱི་བདེ་ཐང་དང་ལུས་སྟོབས་ཡག་གི་ཚོགས་འདུ་ལ་ཞུགས་པ་ཡིན། སྐབས་དེ་ང་རང་གི་གཏམ་བཤད་ཀྱི་བརྙན་ཐུང་དེ་དྲ་ལམ་དུ་ཁྱབ་འདུག་མི་མང་པོ་ཞིག་གིས་ང་ལ་རྒྱ་མོ་དང་འདྲེ་མོ། བོད་ཀྱི་ཞབས་འདྲེན་རེད་ཟེར། བཟོ་མཁན་ནི་མང་པོ་འདུག་ངོ་མ་སྐད་ཆ་དེ་ལྟ་བུ་གི་ཤོད་ཤེས་ཡོད་འདུག་གོ་ཡོང་དུས་ང་རང་ལ་སེམས་ཕམ་དང་སྡུག་བསྔལ་ཆེན་པོ་འདུག་ཉི་མ་ཁ་ཤས་རང་ལ་གཉིད་ཡག་པོ་ཁུག་མ་སོང་། ངོ་མ་བཤད་ན། ང་རང་གི་བོད་ཡིག་བོད་སྐད་ཀྱི་ཆུ་ཚད་དེ་ཙམ་ཡག་པོ་མེད། བོད་ཡིག་འདོན་ཤེས་པ་ཙམ་ཡིན། དེ་ངས་ཁས་ལེན། ཡིན་ན་ཡང་ང་རང་བོད་ཀྱི་བུ་མོ་ཞིག་ཡིན་པ་ཆ་ནས། རང་གི་སེམས་གཏིང་ནས་བོད་སྐད་ལ་དགའ་ཞེན་དང་དུང་ཞེན་ཆེན་པོ་ཡོད། སློབ་སྦྱོང་ཡང་བྱས་དང་བྱེད་བཞིན་པ་ཡིན། དེ་ནས་སྤྱིར་བཏང་ཁ་སང་གི་ཚོགས་འདུ་སྟེང་ནས་ངས་ཐོག་མར་བོད་སྐད་ཀྱི་ལམ་ནས་སྐད་ཆ་བཤད་པ་ཡིན། ཡིན་ན་ཡང་མི་ཁ་ཤས་ཀྱིས་རོགས་ཡོད་ས་མ་རེད། དེ་ཚོ་ལ་ཁག་མེད། ཁ་ཤས་ཀྱིས་རོགས་ཡོད་ཀྱང་ཕྲག་དོག་དང་འགྲན་སེམས། ཡང་ན་དེ་མི་ཡིས་དེ་ཅི་ཞིག་གི་ཆེད་དུ་ཡིན་མིན་མི་ཤེས། སྤྱིར་བཏང་ང་ལ་སྨད་པ་དང་སྐྱོན་བརྗོད། མི་ཡི་དམའ་འབེབས་ག་འདྲ་བཟོས་ན་ངས་བཟོད་སྒོམ་བྱེད་ཨེ་ཐུབ་ལྟ་བསྡད་ཤོད་ཡོད། ཁྱེད་ཚོས་ང་ལ་རྒྱ་མོ་བརྩིས་ན་འདྲ། འདྲེ་མོ་བརྩིས་ན་འདྲ། ཡང་ན་ཁྱི་མོ་སྐྱོན། ཡིན་ན་ཡང་ང་སྒེར་གྱི་དོན་དག་ཆུང་ཆུང་ཞིག་གིས་སྤྱི་ཚོགས་ནང་ནས་རྩོད་པ་དང་ཁ་མཆུ་རྙོག་དྲ་བཟོ་བཞིན་པ་མཐོང་དུས་སེམས་སྐྱོ་དགོས་པ་ཞིག་རེད། དེ་བས་རྒྱུ་མཚན་ངའི་རེ་བ་ལ་ང་ཚོ་ཕན་ཚུན་བར་ལ་མཐུན་སྒྲིལ་དང་གུ་ཡངས་ངང་ནས་གནས་ཐུབ་ན་བསམ་བཞིན་ཡོད། དེ་ནས་མ་གཞི་མཁན་པོ་ཚུལ་ཁྲིམས་བློ་གྲོས་ཀྱིས་གསུངས་པ་ནང་བཞིན། རི་ལ་རི་ཡི་མཐོ་ཚད་དང་ཆུ་ལ་ཆུ་ཡི་ཟབ་ཚད་ཡོད་པ་བཞིན། ཕན་ཚུན་ལ་བསྡུར་དགོས་དོན་ཅི་ཡང་མེད་དེ། སོ་སོ་ལ་སོ་སོ་ཡོན་ཏན་ཡོད་པས་སོ། རླུང་ལ་རླུང་གི་རང་དབང་དང་སྤྲིན་ལ་སྤྲིན་གྱི་ཁོ་ཚོད་ཡོད་པ་བཞིན། ཕན་ཚུན་ལ་ལད་ཟློས་བྱེད་དགོས་དོན་ཅི་ཡང་མེད་དེ། སོ་སོ་ལ་སོ་སོ་རང་གཤིས་ཡོད་པས་སོ། སྐད་ཆ་དེ་ངོ་མ་ད་ལྟ་ང་ཚོ་སྤྱི་ཚོགས་ལ་མཚོན་ན་དུས་ལ་བབ་པའི་གདམས་ངག་རིན་པོ་ཆེ་ཞིག་རེད། དེ་ལ་ངོ་མ་ངས་བསམ་བློ་གཏོང་བཞིན་ཡོད། དེ་ནས་ངའི་རེ་བ་ལ་བོད་རིགས་ཀྱི་སྤུན་ཟླ་ཚང་མ་གཅིག་གིས་གཅིག་ལ་རྒྱབ་སྐྱོར་མེད་ན་གཅིག་གིས་གཅིག་ལ་གནོད་སེམས་མ་བཅང་རོགས། དེ་ངའི་གི་རེ་བ་ཞིག་ཡིན། དེ་ནས་སྤྱི་ཚོགས་ཀྱི་ཟླ་བོ་ད་ལྟ་ང་དང་ང་ལྟ་བུ་གི་བོད་ཡིག་གི་ཆུ་ཚད་ཆེན་པོ་མེད་མཁན་གྱི་ང་ཚོ་ཁོར་ཡུག་ནང་ལ་བུད་མེད་མང་པོ་ཞིག་ཡོད་རེད། རེ་བ་ལ་ཚང་མ་མཉམ་དུ་བོད་ཡིག་སྦྱོང་། བོད་ཡིག་འདོན། བོད་སྐད་ཡིག་གི་བསྟན་པ་སྲུང་། མཉམ་དུ་ཤུགས་རྒྱབ། དེ་ནས་མཇུག་མཐར་བོད་སྐད་ཡིག་ཡུན་རིང་དར་ཞིང་རྒྱས་པའི་བཀྲ་ཤིས་སྨོན་འདུན་ཞུ། ཚང་མ་དེ་ཁ་དྲོ། བཀྲ་ཤིས། ཚེ་རིང་ནི། ད་དེ་རིང་གློག་བརྙན་འདི་ལ་དཔེ་དགོས་ཀྱི་གི་རྩ་བ་རྩ་དོན་མཛད་སོང་ནི་འདྲི། དེ་དང་རྒྱ་ཨ་འབྲུག་ལ་མི་མང་པོ་ཞིག་གི་ཅི་བཟོ་ད་ཟེར་ན་རྒྱ་མོ་ཨ་འབྲུག་བོད་སྐད་བཤད་མི་ཤེས་ལ་ཨ་འབྲུག་ཨོ་ད་མང་པོ་མང་པོ་ཞིག་ད་སྡུག་པོ་སྔོན་པོ་རེ་བཟོ་ནི་མང་པོ་ཞིག་གི་ལབ་གི་འདུག་དེ་ནས་ཨ་འབྲུག་ཨེ་ན་ཁ་རྩང་ཤ་ང་ཚོ་བྲག་འགོ་ལ་སོང་དེ་ནི་བུད་མེད་ཀྱི་དེ་འདྲ་ཞིག་ཚོགས་འདུ་ཞིག་འདུག་བ། ཨོ་དེ་ནས་དེ་ཁ་ལ་ཨ་སོང་སྐད་ཆ་ཡ་སོང་རེ་བཤད་གི་དེ། དེ་ནས་རྒྱ་སྐད་བཤད་དེ་ས་ཁེ་མི་མང་པོ་ཞིག་གི་བཀུར་གི་འདུག་ཨོ་དེ་ཁ་ལ་དེ་སྐོར་ཚར་དུས་དེ་ནས་མི་མང་པོ་ཞིག་གི་ཆི་བཟོ་ད་ཟེར་ན། ཨ་འབྲུག་གི་བོད་སྐད་མ་རྩ་བཤད་ཤེས་གི་མ་རེད། ཞབས་ནས་བཏང་འདུག་མི་ཚང་མ་དེ་ཨོ་མཁན་པོ་འདུག་ཨོ་བླ་མ་འདུག་ཨོ་བོད་མི་རྐྱང་རྐྱང་འདུག་དེ་ནས་ཁ་ནས་རྒྱ་སྐད་རེ་བཤད་ནས་འགྲིག་གི་མ་རེད་ཟེར། ཨོ་ཡ་དེ་རེད། ད་ངོ་མ་དགོས་ནས་ངས་དེ་གློག་བརྙན་དེ་མི་ལེན་མི་རྫོགས་དྲན་གི་དངོས་གནས་དྲང་གནས་རེད། དེ་ནས་ད་བསམ་བློ་གི་བཏང་བསྡད་མི་གི་ད་རྫས་ནས་བཤད་ནས་མ་ནས་རེད་ལས། ངས་དེ་གློག་བརྙན་དེ་ལེན་རྒྱུ་གི་རྩ་བ་རྩ་དོན་ཟེར་སོང་ནས་འདྲ་བསྟན། དེ་ནས་མི་ཚོ་རེ་གི་འོ་བསྡད་མི་བཙོག་པོ་རེ་རེ་བཟོ་ཁྱི་བཟོ་དགོ་དེ་ནས་མི་སྐད་ཆ་ཡི་བཤད་འདུག་ན་ང་རང་ཡང་གོང་འཕེལ་ལ་གཏོང་རྒྱུ་དང་ལྟ་འོ་དེ་འདྲ་བཟོ་ག་འདུག་དེ་ནས་ཁྱི་ཚོ་གི་ཞབས་དེ་ནི་ད་རྒྱག་གི་ཟེར་ནས་ཕིང་ལོ་འཛུལ་ལ་རེད་ལས། འོ་ཞབས་དེ་ནི་རྒྱག་འདུག་མི་དེ་ཙེ་ཏིར་ཁྱི་ཚོ་སེམས་འདི་ནི་ནང་བཞིན་ཞིག་གི་རེད་ལས། འོ་ཁྱོད་རིག་གནས་མི་གི་བོད་སྐད་མི་ཤེས་ཁྱོད། དབྱིན་སྐད་རྒྱབ་ན་ད་ཅི་ཕན་ས་མ་རེད། དངོས་གནས་དྲང་གནས་མ་རེད། ཁྱོད་ཚོ་བསམ་པ་དེ་ངན་པོ་དྲང་མོ་འདུག་བ། མི་ཞིག་གི་ཀུན་སྤྱོད་དང་འོ་རིག་གནས་གཉིས་སུ་གལ་ཆེ་གི་ཡོད་རེད། འོ་ཀུན་སྤྱོད་དེ་གལ་ཆེ་གི་ཡོད་རེད། འོ་མི་ཞིག་ལ་ཀུན་སྤྱོད་ཞིག་ཀུན་སྤྱོད་སྡུག་པོ་ཞིག་ཆགས་ཡོང་ན་ ད་ཁྱོད་དེ་ཁྱོད་བོད་སྐད་མི་དགོས་དེ་ད་ཁྱོད་ས་གོ་ལ་ཐོག་གི་དེ་ད་སྐད་རིགས་སྣ་ཚོགས་དེ་ཚང་མ་ཤེས་དེ་ན་ད་ཁྱོད་གལ་ཡོད་ས་མ་རེད། ང་ཚོ་སྤྱི་ཚོགས་ལ་གནོད་བྱེད་ཀྱི་རེད་མ་གཏོགས་གི་ཕན་གྱི་ཐོགས་ས་མ་རེད། དངོས་གནས་དྲང་གནས་གི་མ་རེད། དགའ་མི་བརྒྱ་མི་དགའ་མི་སྟོང་ད་ཙེ་ཟེར་ན་དྲ་ཙེ་མི་རེད་རེད་ལེ། དེ་འདྲ་ཡོད་རེད་དེ། དེ་ནས་འདི་ལ་མི་ཞིག་གི་ལས་ཀ་བརྒྱ་ཡག་པོ་ཞིག་ལས་རྒྱུ་ན་ཧ་གོ་གི་ཡོད་མ་རེད། འོ་སྡུག་ལས་སྐྱེ་ཁར་ལས་རྒྱུ་ན་ཧ་གོ་འདུག་གི་རེད། འོ་དེ་སྤྱི་ཚོགས་ཟེར་ན་འགྲོ་ལུགས་ཟེར་ན་དེ་རེད། མི་ཚང་མ་དེ་རེད། འདི་གློག་བརྙན་དེ་ལེན་དགོས་ཀྱི་རྩ་བ་རྩ་དོན་ཆེན་ཟེར་ན་དེ་ཉིན་མོ་བོད་སྐད་བཤད་རྒྱ་ལས་ཀ་ཡོད་རེད། འོ་སྔོན་མ་བོད་སྐད་བཤད་དེ་ནས་རྒྱ་སྐད་བཤད། འོ་དེ་འདྲ་ཟེར། རྒྱ་སྐད་དང་བོད་སྐད་གཉིས་བཤད་ལེ་རེད། ད་ཙེ་ཟེར་ན་བོད་སྐད་བརྒྱ་ཆ་100་བཤད་དགོས་རེད། དེ་ནས་རྒྱ་སྐད་ཡང་བཤད་དགོས་རེད། རྒྱ་སྐད་བཤད་དགོས་ཅི་རེད་ཟེར་ན་ཞབས་དེ་ནི་འོ་ང་ཚོ་གི་ཁམས་པ་གི་སྐད་དེ་ཡིན་ན་ད་ཞབས་དེ་ནི་གཏམ་པ་ཟེར་མི་འདྲ། འོ་དེ་ནས་ང་ཚོ་གི་རྒྱལ་རོང་ཟེར་མི་འདྲ་དེ་ཚོ་གི་སྐད་མ་རྩ་གོ་མ་རེད། ངས་ནང་དེ་ཟེར་ན་མདོ་དབུས་ཁམས་གསུམ་བོད་སྐད་མི་གོ་མི་སུ་རེད། དེ་ནི་རྫུན་མ་ཡོད་རེད། འོ་དེ་ཚོ་གཏམ་པ་ལ་བརྩིས་སོང་། འོ་རྒྱལ་རོང་བརྩིས་སོང་བརྩི་གོ་ད་བརྩི་དེ་ངོ་མ་ཚོ་ལ་དེ་གོ་གི་ཡོད་མ་རེད། རེད་ལེ། འོ་དེ་ནི་དེ་གི་ཅིག་རྒྱ་སྐད་བཤད་ལེ་རེད། དེ་ནི་སྙིང་སྟོབས་རེ་ཚང་མ་དེ་གི་སྙིང་མ་ཞིག་གནང་རོགས་གྱིས། ད་ཆི་ཟེར་བ་དེ་ན། འོ་རང་ཚོགས་དེ་མ་ཤོར་ཡིན་ཟེར་དེ་མ་དཀྲོག་ཁ་དྲོ་ཚེ་རིང་ལོ་100། འོ་དེ་ནི་ངས་ཨ་འབྲུག་གི་དེ་ག་ནི་བཤད་ས་དེ་ངས་རྒྱབ་གློག་བརྙན་དེ་རྒྱབ་དེ་ན་ཡོང་། ད་ཨ་འབྲུག་རིག་གནས་ཆེ་ན་ཁྱེད་ཚོ་ལ་མེད། འོ་རིག་གནས་ཆེ་ཡོད་མ་རེད། ང་ཚོ་ལ་དངོས་གནས་དྲང་གནས་ཡོད་མ་རེད། འོ་དེ་ནི་འོན་ཀྱང་ང་རང་གི་ཤེས་ཀྱི་ཚུལ་དེ་འོ་ཤེས། ང་རང་གི་མ་ཤེས་ལ་ཡིན་ན་སློབ་སྦྱོང་བྱེད། འོ་རིག་པ་རྣམ་པར་འཆར་ཡོད་ལ་ཚེ་ན་མཁས་པ་མ་གྱུར་ཏེ་སྐྱེ་བ་ཕྱི་མ་སྐྱོ་བ་ཡིན། ནོར་ལ་རང་ཉིད་ལེན་པ་འདྲ་རྫས་དེ་འདྲ། ང་ཚོ་འདི་ན་སློབ་སྦྱོང་བྱེད་ཤེས་པ་གི་སྐབས་བས། འོ་ཁྱོད་ཀྱི་བོད་སྐད་ཤེས་ཤེས་ན་ཁྱོད་ལ་ཁྱོད་ཚོ་གོ་ཁ་བདེ་མོ་དྲང་མོ་ཡོད། འོ་རིག་གནས་དྲང་མོ་ཡོད། འོ་དེ་ཆ་བ་ཅི་ཡོད་མ་རེད་ལེ། དེ་ནི་ང་རང་གི་ང་གི་ཤེས་ཤེས་ཚུལ་ཟེར། འོ་འགྲོ་ཤེས་ཚུལ་ཟེར་ཤེས་ཡ་ཤེས་གི་ཡོད། འོ་དེ་ནི་ངས་དེ་གློག་བརྙན་དེ་ད་རྒྱབ་ལ་ཡོད། ཚེ་རིང་ལོ་100། གུས་པ་འོས་པའི་སྐུ་མགྲོན་རྣམ་པ། མཛའ་མཐུན་གྱི་གྲོགས་པོ་རྣམ་པ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་ནི་ཨ་ཅག་དངོས་གྲུབ་ལང་ཚོ་ཡིན། དེ་རིང་བཀྲ་ཤིས་པའི་ཉི་མ་ལ་ང་ཚོ་དྲ་འབུ་ལ་འཛོམས་པ་འདི་ང་རང་མཚོན་ན་སྤྲོ་སེམས་རབ་ཏུ་འཁོལ་བ་མ་ཟད་གོ་སྐབས་འདི་འདྲ་འཛོམས་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། རླབས་ཆེ་གི་མི་སྣ་ཞིག་གིས་བུད་མེད་ནི་གནམ་ཟེར་ག་ཡིན་གསུངས་པ་ལྟར། དེ་རིང་ང་ཚོ་བུད་མེད་ལ་མཚོན་ན་དངོས་གནས་འགན་འཁྲི་ཆེན་པོ་དང་རླབས་ཆེ་བོ་གི་དུས་རབས་ཤིག་རེད། དེ་རིང་གནས་ཆུང་དྲ་འབུ་ལ་འདི་འདྲ་ཚོགས་འདུ་ཟིག་ཚོགས་ཐུབ་པ།